དེ་འགོ་ཚུགས་ཀྱི་ཡིན་ལོ། ད་དེ་རིང་གི་བསླབ་ཚན་འདི་ཨ་ནི། དེ་རིང་གི་བསླབ་ཚན་འདི་འགོ་བཙུགས་ཡས་དེ་ང་ཚོ་དང་པོ་ངས་འདི་བྲིས་བཞག་ཡོད། ད་ཁྱེད་རང་ཚོ་འདི་ཡི་གེ་འདི་མཐོང་མྱོང་འདུག་ཨེ། ལ། མཐོང་མྱོང་མེད། ཁྱེད་རང་ཚོ་ག་འདྲ་མཐོང་འདུག་ད། ལ། ཁྱེད་རང་ཚོ་ལ་ག་འདྲ་འདྲ་བོ་ཤར་གི་འདུག་ཡི་གེ་མཐོང་གི་འདུག་བསླབ་བྱ་ལ་ནི་ཤར་འདུག་བསླབ་བྱ། ཡི་གེ་མཐོང་གི་འདུག་གཞན་པ། ཡི་གེ་གཞན་པ་ཤར། ཡི་གེ་གཞན་པ་ཤར་འདུག་བསླབ་བྱ་ལ། བསླབ་བྱ། བསླབ་བྱ་མ་གཏོགས་གཞན་པ་ཡི་གེ་ཤར་འདུག་ཤར་མི་འདུག་ཤར་འདུག་ཤར་མི་འདུག་ལ། ཤར་འདུག་ཡི་གེ་ཚང་མ་ཤར་འདུག་དེ་འོག་ལ་ག་རེ་ལབ་ཤག་ས་ཆ་ཆེ་ལ་ལེ། ཨོ་ཀེ། ཡ་ཡ་ཡ་ཡ། ཨ་ནི་དེ་ནི་དེ་སོ། ཡ་ཡ། ད་འདི་ས་ཆ་བསླབ་གཞི་དེ་ཁྱེད་རང་ཚོ་འདི་ཡི་གེ་དེ་སྦྱོང་མྱོང་ཡོད་པས། དཔེར་ན་མཁས་པ་སླེབས་པའི་དུས་ན་འདུག་ལབ་ཡིན་དོ། ཨོ་ཀེ། མཁས་པ་སླེབས་པའི་དུས་ན་འདུག་ཨ་ནི། འདི་ཡི་གེ་འདི་ཁྱེད་རང་ཚོ་སྦྱོང་མྱོང་ཡོད་པས་འདི་དཔེ་ལ། ད་འདི་ག་ལ་བར་ཟེར་ན། མཁས་པ་སླེབས་པའི་དུས་ན་འདུག་བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་འདི། ཆེན་པོའི་བདེ་བ་ཐོབ་མི་སྲིད་ལ་ར། ད་མཁས་པ་སླེབས་པའི་དུས་ན་འདུག་ཟེར་དུས་ང་རང་ཚོ་ཨ་ནི་འདི་རེད་བ། ཨ་ནི། ང་རང་ཚོ་ད་ལྟ་འདི་རེད་བ། ཨ་ནི་མཁས་པ་སླེབས་པའི་དུས་ན་འདུག་ལབ་དུས་ཙམ་པ་ལ་ང་ཚོ་མཁས་པ་ཆགས་པ་ལ་སོ་སོ་སློབ་སྦྱོང་བྱེད་དགོས་ཡོད་རེད་བ། སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་སོ་སོ་ལ་ཏོག་ཙམ་ད་དཀའ་ལས་ཡོད་རེད་ལབ་དགོས་རེད་ར། མཁས་པ་སླེབས་པའི་དུས་ན་འདུག་ཟེར་བ། སློབ་སྦྱོང་བྱེད་པའི་སྐབས་འདུག་རེད། ད་སོ་སོ་སློབ་སྦྱོང་བྱེད་དུས་སྡུག་བསྔལ་ཏོག་ཙམ་ཡོང་དུས་ཙམ་པ་ལ་སློབ་སྦྱོང་མ་བྱས་པ་བྱས་ནས་སྐྱིད་པོ་བཏང་ནས་ལྷོད་ལྷོད་བྱས་ནས་བསྡད་བསྡད་པ་ཡིན་ན་བདེ་བ་འདོད་ལ་མཁས་མི་སྲིད། སོ་སོ་སྐྱིད་པོ་བྱས་ནས་བསྡད་སློབ་སྦྱོང་ཁྱོན་ནས་མ་བྱས་ན་མ་འོངས་པ་ལ་མཁས་པ་ཆགས་ཀྱི་མ་རེད་ལབ་དགོས་རེད་ར། བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོའི་བདེ་བ་ཐོབ་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ་ཟེར། བདེ་བ་ཆུང་ཆུང་དཔེར་ན་སོ་སོ་ཁ་ལག་ཞིམ་པོ་ཟ་ཡ་འདྲ་བོ་དང་སོ་སོ་འཆམ་འཆམ་འདྲ་བོ་འགྲོ་དེ་འདྲའི་འདྲ་བོ་སྐྱིད་པོ་བསྡད་ནས་སློབ་སྦྱོང་ཁྱོན་ནས་མ་བྱས་པ་ཡིན་ན། ཨ་ནི་ཆེན་པོའི་བདེ་བ་སོ་སོ་རྗེས་མ་སློབ་སྦྱོང་ཡག་པོ་ཆགས་ནས་སོ་སོ་མི་ཚེ་ཨ་ནི་ག་ལབ་དགོས་རེད། ད་མི་ཚེ་འདི་ཡག་པོ་ཅིག་མཐར་ཕྱིན་པ་ཅིག་ཆགས་ཐུབ་ཀྱི་མ་རེད་ལབ་དགོས་རེད་ར། ཨོ་ཡ། ད་འདི་སུ་གི་བསླབ་བྱ་རེད་ཟེར་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལགས་ཀྱིས་རེད། ད་མཁས་པ་སྔ་མ་སྔ་མ་མཁས་པ་ཆེན་པོ་རེད་ར། འོ་འདི་གསུངས་བཞག་ཅིག་རེད། ད་འདི་ནམ་རྒྱུན་ང་ཚོ་བོད་ལ་ཡིན་ན་ཕྲུ་གུ་ཆུང་ཆུང་སྐབས་སུ་ནས་ལམ་སང་འདིའི་ཚིག་འདི་བློ་ལ་བཅོལ་ཡ་རེད་ར། མཁས་པ་སླེབས་པའི་དུས་ན་འདུག་བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་འདི། ཆེན་པོའི་བདེ་བ་ཐོབ་མི་སྲིད་ལབ་ནས། འདི་བསླབ་བྱ་འདི་སོ་སོ་ནམ་རྒྱུན་སེམས་ལ་ཉར་བསྡད་ན་ཡག་པོ་ཡོད་རེད་ལོ། ཡ་ག་རེ་ལབ་ན། སོ་སོ་སློབ་སྦྱོང་བྱེད་པའི་སྐབས་མཚམས་མཚམས་ལ་ཡང་དཀའ་ངལ་འཕྲད་སྲིད་ར། རེད་མ་རེད། ཉབ་ཏུ་ཆགས་ཡ་འདྲ་བོ་དང་ཡང་དེ་འདྲ་སླེབས་ཀྱི་རེད་བ། འོ་དེ་འདྲ་སླེབས་དུས་དེ་ཚིག་དེ་ཚོ་བཅོལ་བ་ན་ཨ་ནི་ཡག་པོ་ཆགས་ཀྱི་རེད་ལོ། ཨོ་ཀེ། དེ་བྱེད་ར། དེ་ནས་ང་ཚོ་དེ་རྗེས་ལ་ངས་ག་རེ་ལབ་ཡིན་ལབ་ན། ད་ང་ཚོ་ཁ་སང་གྲངས་ཀ་ད་ང་ཚོ་ད་ལྟ་བསླབ་ཚན་འདྲ་བོ་དེ་ང་ཚོ་ད་ལྟ་གནས་སྐབས་ག་རེ་འགྲོ་འདུག་ལབ་ན། བསླབ་ཚན་གྲངས་ཀ་གོ་གྲངས་ཀ་གི་གྲངས་ཡིག་ངོ་སྤྲོད་ལབ་ནས་ཅིག་ཡོད་ཨ། འོ་འདི་འགྲོ་འདུག་གོ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་རིང་ངེད་ཀྱི་ཁ་སང་གྲངས་ཀ་ང་ཚོ་གྲངས་ཀ་གཅིག་དེ་ལ་ངས་མང་པོ་བཞག་ཡོད་ད་རེད་བ། གཅིག་དེ་ལ་ང་ཚོ་སྐད་ཡིག་གཅིག་མི་རིགས་གཅིག་ལབ་ནས་བཞག་ཡོད་བ། དེ་ནང་བཞིན་གཉིས་དེ་ལ་ང་ཚོ་ཡང་ཁ་ཤས་བཞག་གསུམ་དེ་ལ་ཁ་ཤས་བཞག་ཡོད་རེད། ཁ་སང་བཞག་ནས་འགྲོ་ཚར་བ། ད་དེ་རིང་ང་ཚོ་བཞི་ནས་བཞག་གོ་ར། བཞི་ནས། ད་ཁྱེད་རང་གལ་ཆེ་ཤོས་དེ་གྲངས་ཀ་བཞི་དེ་ཨ་ནི་ངེས་པ་བྱས་དེ་རེད་ལོ། ཧ་གོ་སོང་ར། ཧ་གོ་སོང་། ཨོ་ཀེ། ད་གྲངས་ཀ་བཞི་དེ་ང་ཚོ་ག་རེ་ཡོད་རེད་ཟེར་ན། བཞི་དེ་ལ་ཕྱོགས་བཞི་རེད་བ། ཨ་ནི་ནམ་དུས་བཞི། ཨ་ནི་དབྱངས་བཞི་རེད་བ། ཨོ་འདི་སུ་ཡོད་རེད། དབྱངས་བཞི། ད་ཨ་ནི་ད་ང་ཚོ་འདི་ནང་ལོགས་ནས་ཕྱོགས་བཞི་དེ་ག་རེ་རེད་ལབ་ཟེར་ན། ཕྱོགས་བཞི་ག་རེ་རེད་ལབ་ཟེར་ན། ད་འདི་ཆགས་ཡོད་རེད། རེད་བ། ཕྱོགས་བཞི་ག་རེ་རེད་ལབ་ན། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས་བཞི། རེད་བ། བཞི་ཏག་ཏག་ཆགས་སོང་ཨ། ངས་ག་རེ་ལབ་ཟེར་ན། ད་ལྟ་འདི་བཞི་དེ་ལ་ངས་དམར་པོ་བྲིས་བཞག་འདུག་ཨ། ཁྱེད་རང་ཚོ་འོ་ འོ་འདི་ངེས་དགོས་རེད་ལོ། ད་ཁྱེད་རང་ཁ་སང་འདྲ་བོ་ཡིན་ན་གསུམ་འདི་ལ་ག་རེ་བཞག་ཡིན་ལབ་ན། ད་ལྟ་ཁྱེད་རང་ཚོ་འདི་ཞེ་དྲག་དྲན་པ་མི་འདུག་ད་སང་ཉིན་གནངས་ཉིན་འདི་བཞི་དེ་ལ་ག་རེ་བཞག་ཡིན་ལབ་ན་ཏག་ཏག་ལབ་ཡ་ཡིན་རྒྱུ་ཅིག་ལོ། ཡ། ཨོ་ཀེ། བཞི་དེ་ལ་ཕྱོགས་བཞི་བྱས། ད་ཕྱོགས་བཞི་ཁ་སང་ང་ཚོ་ཏིས་ངོ་སྤྲོད་བྱས་ཚར་ར། ཨ་ནི་གཉིས་པ་དེ་ལ་ང་ཚོ་འདི་ཡིན་པ། ནམ་དུས་བཞི་ཡིན་པ་རེད་བ། ད་ནམ་དུས་བཞི་དེ་ལ་ག་རེ་རེད་ལབ་ན། ནམ་དུས་བཞི་དེ་ལ་དགུན་ཁ། དཔྱིད་ཁ། དབྱར་ཁ། སྟོན་ཁ། རེད་མ་རེད། ད་རེད། འདི་ལ་ཁ་སང་ང་ཚོ་ཁྱེད་རང་ཚོ་གཞས་བཏང་ཡིན་པ། གཞས་འདི་ངས་ཁ་ཤས་བཏང་ཞིག་ལ། འདི་ངས་འདི་ནང་བཏང་ཡིན་དྲན་སོང་། ཊིམ་སི་ནང་བཏང་ཡིན་དྲན་སོང་། ཁྱོད་ཚོ་གཞས་འདི་འཇུས་ཚར་ཡིན་པའི་བློ་ལ། ཧ་གོ་ཡ། ཨོ་ཡ། ད་གཞས་དེ་དེ་ཁ་སང་ཧ་གོ་ན་འདི་བྱེད་ར། ད་ཕྱོགས་དགུན་ཁ་དཔྱིད་ཁ་དབྱར་ཁ་སྟོན་ཁ་བྱེད་ར། ད་གཞས་དེ་གཞས་བཏང་ཤེས་པ་མ་ཡིན་པ་དེ་དུས་ཙམ་པ་ལ་དགུན་ཁ་ལ་ནི་ག་རེ་ག་རེ། དཔེར་ན་དགུན་ཁ་ཁ་བ་བབས་ཀྱི་ཡོད་རེད་ལབ་ཡ་འདྲ་བོ་དང་། དཔྱིད་ཁ་ལ་ག་རེ། ཨ་ནི་དཔྱིད་ཁ་མེ་ཏོག་ཤར་གི་ར། དབྱར་ཁ་ཆར་པ་བབས་ཀྱི་ར། རེད་མ་རེད། ཨ་ནི་སྟོན་ཁ་ལ་ང་ཚོ་ཡང་ལོ་མ་ཚོ་ས་ལ་ཟག་ཡ་འདྲ་བོ་དང་འདི་ཡོད་ར། འོ་དེ་ཚོ་དོན་དག་ཧ་གོ་བ་བྱེད་དགོས་ལོ། ཨོ་ཀེ། ཡ་ཡ། འདི་བྱེད། ད་འདི་རྗེས་ལ་ང་ཚོ་ནི་བཞི་གཞན་པ་དེ་ག་རེ་འགྲོ་ཡིན་ལབ་ན། དབྱངས་བཞི། དབྱངས་བཞི་དེ་ཧ་གོ་ར། ཤེས་ཡ། དབྱངས་བཞི་ཁྱེད་ཚང་མ་ཧ་གོ་ཡ་གོ་མེད་ར། དབྱངས་བཞི་ག་རེ་ལབ་ན། གི་ཨི་གུ། ཨུ་ཨེ་ཨོ་བཞི། ཨོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ལ་འགྲེ་ར། ཨོ་ཀེ། ཡ་ཡ། དབྱངས་བཞི་དེ་འདི་བྱེད། ད་འདི་རྗེས་ལ་ག་རེ་རེད་ལབ་ན། ཨ་ནི་ད་ང་ཚོ་གྲངས་ཀ་བཞི་སྐོར་འདི་འགྲོ་ཚར་ར། ད་དེ་ནང་བཞིན་ཡང་ཁྱེད་རང་ངེད་ཀྱི་གྲངས་ཀ་བཞི་དེ་ལ་ཕྱོགས་བཞི། ནམ་དུས་བཞི། དབྱངས་བཞི་ལབ་ནས་བཞག་སོང་ཨ། འདི་ནང་བཞིན་བྱས་ནས་ཡང་ཁྱེད་རང་ཚོ་གི་ཡང་བཞི་དེ་ལ་གཞན་པ་ག་རེ་བཞག་ཡོད་དེ་ད་རྗེས་མ་བཞག་ལོ། ལགས་སོ། ཨོ་ཀེ། ཡ་ཡ། ད་དེ་ནས་ང་ཚོ་གྲངས་ཀ་ལྔ་དེ་ལ་འགྲོ་གི་ཡིན་ར། གྲངས་ཀ་ལྔ་དེ་ལ། ལྔ་དེ་ལ་ག་རེ་ག་རེ་ཡོད་མེད་དེ་ར། ཨོ་ཡ། ང་ཚོ་གྲངས་ཀ་ལྔ་དེ་དཔེ་བརྗོད་རུ་བཞག་དེ། ལྔ་དེ་དེ་ངས་དམར་པོ་བཟོ་བཞག་ཡོད་ར། ད་ལྔ་དེ་ལ་ག་རེ་ལབ་ན་ཡན་ལག་ལྔ། ཨ་ནི་རིག་གནས་ཆུང་བ་ལྔ། རིག་གནས་ཆེ་བ་ལྔ་རེད་བ། ཁྱེད་རང་ཚོ་ཚང་མས་ཡན་ལག་ལྔ་ལབ་ན་ཧ་གོ་ཡོད། ཡན་ལག་ལྔ་ལབ་ན་ཧ་གོ་མེད་བ། ཨ་ནི་རིག་གནས་ཆུང་བ་ལྔ་ལབ་ན་ཧ་གོ་ཡོད། ལ། ཁྱེད་རང་ཚོ་སོ་སོ་ཧ་མ་གོ་ན་འདི་འགྲམ་ནས་པཱ་ལགས་མ་ལགས་མ་ལབ་ན་གལ་ཡོད་མ་རེད། ང་ཚོ་རྗེས་ལ་ཡང་ཧ་མ་གོ་ན་སོ་སོ་ངས་རྗེས་ནས་ལབ་གི་རེད། ཧ་གོ་ཡ་ཆགས་འགྲོ་གི་རེད་ལོ། ཧེ་ཡ། ཨོ་ཀེ། དེ་ནས་ཡན་ལག་ལྔ་ཧ་མ་གོ་ན་གལ་ཡོད་མ་རེད། དེ་ནས་རིག་གནས་ཆུང་བ་ལྔ་ཧ་གོ་སོང་ཡིན། རིག་གནས་ཆེ་བ་ལྔ་ཧ་གོ་མ་སོང་ཨ། ཧ་གོ་མ་སོང་། ཡ་ཡ། དེ་ངས་དེ་རིང་འདི་ལབ་གི་རེད། ཨ་ནི་རྗེས་ནས་སང་ཉིན་ནས་སོང་སྟེ་ཡང་ཁྱེད་རང་ཚོ་ཏག་ཏག་ཡན་ལག་ལྔ་ག་རེ་ལབ་ན་བཞག་ཡ་ཡོད་འཇོག་བྱེད། རིག་གནས་ཆུང་བ་ལྔ་ག་རེ་རེད། རིག་གནས་ཆེ་བ་ལྔ་ག་རེ་ལབ་ན་ཏག་ཏག་བཞག་ཡ་ཡོད་འཇོག་ལོ། ཧེ་ཡ། ཨོ་ཀེ། ཡ་ཡ་ཡ། ད་ཡན་ལག་ལྔ་དེ་ག་རེ་རེད་ལབ་ན་ང་ཚོ་གཟུགས་པོ་སྒང་ལ་ཡོད་རེད་ད་ལོ། ཡན་ལག་ལྔ་དེ་ག་རེ་རེད་ལབ་ན་ཐག་རིང་པོ་དང་རྒྱ་ཆེན་པོ་བསམ་བློ་བཏང་དགོས་མ་རེད། སོ་སོ་གཟུགས་པོ་སྒང་ལ་ཡོད་རེད་ལོ། ཡན་ལག་ལྔ་དེ་དང་པོ་དེ་ག་རེ་རེད་ལབ་ན་མགོ་དེ་རེད། སོ་སོ་མགོ་དེ་རེད་བ། ཨ་ནི་གཉིས་པ་དེ་ག་རེ་ལབ་ན་ལག་པ་གཡས་པ་རེད་བ། གསུམ་པ་དེ་ག་རེ་ལབ་ན་ལག་པ་གཡོན་པ་དེ་བྱས། ཨ་ནི་བཞི་པ་དེ་རྐང་པ་གཡས་པ། ཨ་ནི་ལྔ་པ་དེ་རྐང་པ་གཡོན་པ་བྱས་ནས་ལག་པ་གཉིས་རྐང་པ་གཉིས་མགོ་བྱས་ནས་ལྔ་ར། འདི་ལྔ་ལ་ག་རེ་ལབ་ཀྱི་རེད་ལབ་ན་ཡན་ལག་ལྔ་ལབ་ཀྱི་རེད་ལོ། ཨའོ་ས་ར། ད་སང་ཉིན་ནི་ཡན་ལག་ལྔ་ག་རེ་རེད་ལབ་ན་ཁྱེད་རང་ཚོ་ཧ་གོ་བ་བྱ་ཐུབ་ར། ཨོ་ཀེ། ཡ། འདི་དེ་ལས་སླ་བོ་ཡོད་རེད། ད་ཐག་རིང་པོ་འགྲོ་གི་མ་རེད་ལོ། ཨོ་ཡ། ད་དེ་རྗེས་ལ་ང་ཚོ་ཡན་ལག་ལྔ་དེ་འགྲོ་ཚར་ནས་རིག་གནས་ཆུང་བ་ལྔ་དེ་འགྲོ་གི་ར། རིག་གནས་ཆུང་བ་ལྔ་དེ་བྱས། ད་རིག་གནས་ཆུང་བ་ལྔ་དེ་ག་རེ་རེད་ལབ་ན་ང་ཚོ་སྙན་ངག་བྱས། མངོན་བརྗོད་བྱས། སྡེབ་སྦྱོར་བྱས། ཟློས་གར། སྐར་རྩིས་ལབ་ནས་ཧ་གོ་ཡོད། ལ། དེ་ལྔ་དེ་ག་རེ་རེད། རིག་གནས་ཆུང་བ་ལྔ་ལབ་རེད་ལོ། ཨོ་ཡ། ང་ཚོ་བོད་པ་ལ་རིག་གནས་10། སྤྱིར་བཏང་རིག་གནས་10་ཡོད་རེད་ལབ་གི་རེད། 10་དེ་ག་རེ་ལབ་ན་རིག་གནས་ཆུང་བ་ལྔ་ཆེ་བ་ལྔ་ལབ་ནས་རིག་གནས་10་བཞག་དགོས་རེད། དེ་ནང་ལོགས་ནས་རིག་གནས་ཆུང་བ་ལྔ་ལབ་ན་འདི་རེད་ལོ། ད་སྙན་ངག་ལབ་ནས་ང་ཚོ་ཡང་ཞེ་ཚིག་སྙན་པོ་བྲིས་ཡ་འདྲ་བོ་དང་། ཨ་ནི་ཡང་རྩོམ་སྙན་པོ་བྲིས་ཡ་འདྲ་བོ་ཞིག་ཡོད་རེད་བ། དེ་ཚོ་ལ་སྙན་ངག་ལབ་གི་ཡོད་རེད་བ། ཨ་ནི་མངོན་བརྗོད། མངོན་བརྗོད་ལབ་ཡ་དེ་ང་ཚོ་དཔེར་ན་ང་ཚོ་ཉི་མ་དང་ཟླ་བ་ལབ་ཀྱི་འདུག་ཨ། ཨ་ནི་ཉི་མ་ལ་ཁ་ཤས་ག་རེ་ལབ་ཀྱི་རེད་ལབ་ན། ཉི་མ་ལ་ཨ་ནི་ང་ཚོ་རྟ་བདུན་དབང་པོ། རྟ་བདུན་དབང་པོ་ལབ་ཡ་འདྲ་བོ་དང་། ཉི་མ་ལ་ཡང་མིང་མ་འདྲ་ཁ་ཤས་ཅིག་ཡོད་རེད། ང་ཚོ་ཁ་ཐུག་སྐོར་ཧ་མ་གོ། དེ་ཚོ་ག་རེ་ལབ་ཀྱི་རེད། མངོན་བརྗོད་ལབ་ཀྱི་རེད་ལོ། འདི་ནང་བཞིན་ཨ་ནི་ཟླ་བ་ལ་ཡང་འདི་ནང་བཞིན་མིང་མ་འདྲ་མ་འདྲ་དེ་ཚོ་ལ་མངོན་བརྗོད་ལབ། ད་ང་ཚོ་འདི་ཚོ་འདི་སྦྱང་ཡ་དེ་བྱས་ནས་སྦྱང་ཡ་ཅིག་ད་ལྟ་གྲངས་ཀ་ཙམ་ངོས་ཟིན་ཡ་ཅིག་རེད་བ། དེ་རྗེས་ལ་སྡེབ་སྦྱོར་བྱེད། ཨ་ནི་ཟློས་གར། ཟློས་གར་ལབ་ན་དེ་ཧ་གོ་ར། ཟློས་གར་ལབ་ན་ང་ཚོ་བོད་གཞུང་ཟློས་གར་ཚོགས་པ་ལབ་ནས་ཡོད་ཨ། རེད་མ་རེད། གཞས་བོད་སྔ་མ་ནི་བོད་ལྷ་མོ་འཁྲབ་ཡ་འདྲ་བོ་དང་། ཨ་ནི་སྔ་མ་བོད་གཞས་རྙིང་པ་དེ་ཚོ་འཁྲབ་ནས་མར་ཡོང་ཡ་ཅིག་འདུག་ཨ། འོ་དེ་ལ་ཟློས་གར་ལབ་ཀྱི་རེད་ར། ཟློས་གར་ལབ་ཡ་འདི་རེད་ད་ལོ། བྱས་ཙང་ང་ཚོ་ག་ལབ་ཀྱི་འདུག་བོད་གཞུང་ཟློས་གར་ཚོགས་པ་ནང་ལ་འཛུལ། བོད་སྔ་མ་གི་གཞས་རྙིང་པ་དང་ཨ་ནི་ལྷ་མོ་འཁྲབ་ཡ་དང་དེ་ཚོ་སྦྱང་བ་ཡིན་ན་བོད་ཀྱི་རིག་གཞུང་ལ་ཕན་གྱི་ཐོགས་ཡོད་རེད་ལབ་ནས་ལབ་ཀྱི་འདུག་བ། འོ་དེ་བྱས་ནས་འདི་རིག་གནས་ཆུང་བ་ནང་ལ་ཚུད་དགོས་རེད་ལོ། ཨེ་ཡ། ཨོ་ཁེ། དེ་རྗེས་ལ་སྐར་རྩིས། ད་སྐར་རྩིས་ལབ་ན་འདི་རེད། ད་རྩིས་རྒྱག་ཡ་འདྲ་བོ་འདི་རེད། ང་ཚོ་ཨ་ནི་ག་རེ་ད་གཟའ་དེ་རེད། གཟའ་ག་རེ་རེད། སང་ཉིན་གཟའ་ག་རེ་ལབ་ནས་རྩིས་རྒྱག་ཡ་ཅིག་ཡོད་ར། སྐར་མ་བལྟས་ནས་རྩིས་རྒྱག་ཡ་འདུག་བ་ར། འོ་འདི་ཚོ་སྐོར་ལ་སྐར་རྩིས་ལབ་ར། ཡ་ཡ། ད་འདི་ལྔ་དེ་ལ་ག་རེ་ལབ་ཀྱི་རེད་ལབ་ན་རིག་གནས་ཆུང་བ་ལྔ་ར། རིག་གནས་ཆུང་བ་ལྔ་དེ་ག་རེ་རེད་ལབ་ན་སྙན་ངག་མངོན་བརྗོད། སྡེབ་སྦྱོར། ཟློས་གར། སྐར་རྩིས་ལྔ་རེད་ལོ། འོ་ཡ། འདི་ལྔ་དེ་བྱས། ད་འདི་རྗེས་ལ་ང་ཚོ་རིག་གནས་ཆེ་བ་ལྔ་ཡོད་རེད་མ་རེད། རེད། ཨོ་ཁེ། རིག་གནས་ཆེ་བ་ལྔ་དེ་ག་རེ་རེད་ལབ་ན། རིག་གནས་ཆེ་བ་ལྔ་དེ་ག་རེ་རེད་ལབ་ན། སྒྲ་རིག་པ་དེ་བྱས། སྒྲ་རིག་པ་ལབ་ན་ང་ཚོ། སྒྲ་རིག་པ་ལབ་ན་ང་ཚོ་ག་རེ་ལབ་ན། ད་ཁྱེད་རང་ཚོ་ག་ལེ་ག་ལེ་ད་ལྟ་བོད་ཡིག་ཁྱེད་རང་ཚོ་གཞི་ནས་སྦྱང་འདུག་ཡོད་ར། རེད་མ་རེད། རེད། ང་ཚོ་ད་ལྟ་བོད་ཡིག་དང་པོ་ཀ་ཁ་ག་ང་སྦྱང་། དེ་ནས་དབྱངས་སྦྱང་། དེ་ནས་ང་ཚོ་སྔོན་འཇུག་དང་རྗེས་འཇུག་ལབ་ནས་ཡི་གེ་ག་ལེ་ག་ལེ་སྦྱང་གི་རེད་བ། ཨ་ནི་ག་ལེ་ག་ལེ་ཡར་འགྲོ་དུས་ང་ཚོ་སུམ་ཅུ་པ་རྟགས་འཇུག་ལབ་ནས་ཡོད་རེད་ར། བོད་ཨ་ནི་གཞུང་རིག་གནས་སྦྱང་ཡ་དེ་འདྲས། འོ་འདི་ང་ཚོ་འདི་ལབ་གི་འདུག་ཐོན་མི་སམ་བྷོ་ཊ་གིས་བོད་ཡིག་རྒྱ་གར་ཡི་གེ་འདི་བོད་ཡིག་ལ་གཏན་ལ་ཕབ་ཡོད་རེད། འདི་དུས་ཐོན་མི་སམ་བྷོ་ཊ་གིས་སུམ་ཅུ་པ་དང་རྟགས་འཇུག་གཉིས་མཛད་ཡོད་རེད་ལབ་ནས་ཡོད་རེད་ལོ། འོ་འདི་རྟགས་འཇུག་དང་ཨ་ནི་ད་ལྟ་འདི་སུམ་ཅུ་པ་ཚོ་ག་རེ་ལབ་གི་རེད་ལབ་ན་དེ་ལ་སྒྲ་རིག་པ་ལབ་གི་རེད་ལོ། འོ་ཡ། ད་འདི་ང་ཚོ་ཡང་ག་ལེ་ད་ལྟ་བོད་ཡིག་དེ་ཡག་པོ་སྦྱང་། དེ་རྗེས་ལ་སུམ་ཅུ་པ་དང་རྟགས་འཇུག་སྦྱངས་སོང་ན་ང་ཚོ་སྒྲ་རིག་པ་ལ་སློབ་སྦྱོང་བྱེད་དགོས་རེད་ལོ། འོ་ཡ། སྒྲ་རིག་པ་ལ་དེ་བྱེད། ཨ་ནི་ཚད་མ་རིག་པ། ཚད་མ་རིག་པ་ལབ་ན་ཧ་གོ་ཡོད། ལ། ད་ཚད་མ་རིག་པ་ཟེར་ད་ང་ནམ་རྒྱུན་གང་ས་ཕྱོགས་ག་དུས་ཡིན་ན་ཡང་ད་སློབ་གྲྭ་ཕྲུ་གུ་དེ་ཚོ་རེད། ད་ལྟ་ཡང་མི་གྲྭ་པ་གཅིག་པོ་མ་ཡིན་པ་མི་སྐྱ་དེ་ཚོ་ཡང་དཔེ་ཆ་ལྟ་དགོས་ཀྱི་རེད། རྩོད་པ་རྩོད་དགོས་ཀྱི་རེད་ལབ་གང་ས་ཕྱོགས་གསུང་གི་འདུག་ཨ། འོ་དེ་དཔེ་ཆ་ལྟ་ནས་རྩོད་པ་རྩོད་ཡ་ཅིག་དང་འདི་ལ་རིག་པ་བཏང་ཡ་ཅིག་དང་འོ་འདི་ལ་ག་ལབ་ཀྱི་རེད། ཚད་མ་རིག་པ་ལབ་ཀྱི་རེད་ལོ། ད་འདི་ལ་ཚད་མའི་བསྟན་བཅོས་དེ་འདྲ་ཡོད་རེད། ད་ང་ཚོ་རིགས་པ་ག་འདྲས་སེ་བཏང་དགོས་མེད། དཔེར་ན་རྟགས་ག་འདྲས་སེ་བཀོད་དགོས་མེད། རྒྱུ་མཚན། རྟགས་ལབ་ན་རྒྱུ་མཚན་རེད་བ། རེད་མ་རེད། རེད། རེད་བ། འོ་འདི་དཔེར་ན་ང་ཚོ་འདི་ལབ་ཀྱི་རེད། ང་ཚོ་ཁྱེད་རང་ཚོ་འདྲ་བོ་ཡིན་ན། ང་ཚོ་ཧ་གོ་ཡོད། མི་རྟག་པ་ལབ་ན་ཧ་གོ་ཡོད། ཧ་གོ་ཡོད། ང་ཚོ་མི་ཚེ་འདི་མི་རྟག་པ་རེད། མི་ཚེ་འདི་འགྱུར་བ་འགྲོ་གི་རེད་ལབ་ཀྱི་འདུག་བ། རེད་བ། ད་ང་ཚོ་འདི་མི་ཚེ་འདི་མི་རྟག་པ་རེད། ག་རེ་བྱས་ལབ་ན་མི་ཚེ་འདི་འགྱུར་བ་འགྲོ་གི་རེད་ལབ་ནས་རྒྱུ་མཚན་བཤད་དགོས་རེད། དེ་འདྲའི་རྒྱུ་མཚན་བཤད་རྒྱུ་དེ་ཚོ་ལ་ག་ལབ་ཀྱི་རེད། ཚད་མ་རིག་པ་འདྲ་བོ་ལབ་ཀྱི་རེད་ལོ། ཨོ། ཚད་མ་རིག་པ་ལ་རྒྱུ་མཚན་དེ་ཚོ་སྐོར་འདྲ་བོ་རེད། རེད་བ། རེད། ད་དེ་ཚོ་དེ་ང་ཚོ་རྗེས་ལ་བོད་ཡིག་ཡག་པོ་སྦྱང་། དེ་སྦྱང་ཚར་དེ་རྗེས་ལ་ཨ་ནི་ཚད་མ་རིག་པ་དེ་ཚོ་སློབ་སྦྱོང་བྱེད་ཡ་དེ་བྱས་ན་ཡག་པོ་ཡོད་རེད། ཧ་གོ་སོང་ར། ཨོ་ཁེ། གང་ས་ཕྱོགས་ག་དུས་ཡིན་ན་གསུང་གི་འདུག་ཚད་མ་རིག་པ་དེ་སྦྱང་བ་ཡིན་ན་སོ་སོ་མི་སྐྱ་ཅིག་ན་གནམ་གྲུ་བཟོ་དགོས་ན་གནམ་གྲུ་བཟོ་ཤེས་ཡ། ཡང་ན་སོ་སོ་གི་གཞན་པ་ཚོང་རྒྱག་དགོས་ན་ཚོང་རྒྱག་སྟངས་དེ་ཚོ་ཡག་པོ་ཧ་གོ་ཡ་དེ་ཡག་པོ་ཡོད་རེད་གསུང་གི་འདུག་རིག་པ་དེ། རེད་བ། འོ་འདི་རེད་ད་ལོ། ཨོ་ཡ། ཚད་མ་རིག་པ་འདི་བྱས། ཨ་ནི་འདི་རྗེས་ལ་ང་ཚོ་གསོ་བ་རིག་པ། གསོ་བ་རིག་པ་ལབ་ན་ཧ་གོ་ཡོད། གསོ་བ་རིག་པ་ལབ་ན་ང་ཚོ་འདི་རེད་ད། སྨན་པ་ཌོག་ཊར་དེ་ཚོ་ང་ཚོ་ནད་པ་ལྟ། ཨ་ནི་སྨན་ག་རེ་ག་རེ། ནད་པ་དེ་ལ་ནད་ག་རེ་ག་རེ་རེད་ཤག་སྨན་ག་རེ་སྤྲད་དགོས་ཀྱི་འདུག་སྨན་ག་རེ་སྤྲད་ན་ནད་ག་རེ་ཕན་གྱི་རེད་ལབ་ནས་ཡོད་རེད་བ། དེ་ཡང་བོད་པ་ཡང་བསྟན་བཅོས་གཞུང་དེ་འདྲ་ནང་ལ་ཡོད་རེད་ད། ནད་མི་དེ་ཚོ་དེ་འདྲའི་ནད་ན་ན་སྨན་དེ་འདྲ་སྤྲད་དགོས་ཀྱི་རེད། ཁོ་ནད་དེ་འདྲ་ན་ན་ཨ་ནི་སྨན་དེ་འདྲ་སྤྲད་དགོས། འདི་ཕན་གྱི་རེད་ལབ་ནས་གཞུང་ནང་ཡོད་རེད་བ། འོ་འདི་ཚོ་གཞུང་འདི་ཚོ་ལ་ག་ལབ་ཀྱི་རེད། གསོ་བ་རིག་པ་ལབ་ཀྱི་རེད་ལོ། ཨའོ་ཟེར་ར། འོ་ཡ། གསོ་བ་རིག་པ་ཟེར་དེ་གང་ལྟར་སྨན་པ་སྐོར་དེ་རེད། སྨན་བལྟས་ནས་ནད་པ་བརྟག་དཔྱད་བྱས་དེ་ཚོ་སྐོར། འོ་ཡ། ད་འདིའི་རྗེས་ལ་བཟོ་རིག་པ། བཟོ་རིག་པ་ལབ་ན་ཧ་གོ་ཡོད། ལ། ད་བཟོ་རིག་པ་ལབ་ན་ང་ཚོ་ཡང་འདི་རེད། ད་སྤྱིར་བཏང་བཟོ་རིག་པ་ལབ་ན་ད་སྔ་མ་འདྲ་ཡིན་ན་བཟོ་རིག་པ་ཟེར་དེ་སངས་རྒྱས་ཀྱི་སྐུ་འདྲ་འདྲ་མི་འདྲ་བཟོ་ཡ། ཨ་ནི་སངས་རྒྱས་ཀྱི་སྐུ་འདྲ་འདྲ་མི་འདྲ་བྲིས་ཡ་འདུག་བ། འོ་དེ་འདྲའི་འདྲ་བོ་དང་། ད་ད་ལྟའི་གནས་སྐབས་ལ་ང་ཚོ་གནམ་གྲུ་འདྲ་བོ་བཟོ་ཡ་འདྲ་བོ་དང་། ཨ་ནི་སོ་སོ་གི་ད་འཕྲུལ་ཆས་འདྲ་མི་འདྲ་བཟོ་ཡ་ཡོད་རེད་བ། འོ་དེ་ཚོ་ཡག་པོ་བཟོ་ཤེས་པ་ནི་འདི་ག་ལབ་ཀྱི་རེད། བཟོ་རིག་པ་འདྲ་བོ་ལབ་ཀྱི་རེད་ལོ། བཟོ་རིག་པ་ལབ་ན་དེ་ཚོ་ཚུད་དགོས་རེད། ཧ་གོ་སོང་ར། ད་དེ་ནས་ལྔ་པ་དེ་ག་རེ་རེད་ཟེར་ན་ནང་དོན་རིག་པ་རེད་བ། ནང་དོན་རིག་པ་ལབ་ན་ཧ་གོ་ཡོད། ད་ནང་དོན་རིག་པ་ལབ་ན་ང་ཚོ་ནང་ཆོས་སྦྱང་ཡ་དེ་རེད། ནང་ཆོས་བྱེད་ཡ་དེ་རེད། ང་ཚོ་ནང་ཆོས་ཁྱེད་རང་ཚོ་འདྲ་བོ་ཡིན་ན་ནང་ཆོས་ཅིག་སུ་ཞོགས་ཀས་ཡར་ལངས་དཀོན་མཆོག་ལ་མཆོད་པ་ཕུལ་ཡ་འདྲ་བོ་དང་དགོང་དག་ཡང་མ་ཎི་འདོན་འདྲ་བོ་འདི་བྱེད་ཀྱི་ཡོད། བྱེད་ཡོད། འོ་འདི་ལ་ང་ཚོ་ནང་ཆོས་བྱེད་ལ། ད་འདི་ནང་དོན་རིག་པ་ཟེར་ཡང་འདི་ང་ཚོ་འདི་ཡོད་རེད། ནང་ཆོས་འདི་ད་ལྟ་གནས་སྐབས་ལ་ཁྱེད་རང་ཚོ་མ་ཎི་འདོན་ག་རེ་ཕན་གྱི་ཡོད་རེད། ཡང་མིན་ན་ནང་ཆོས་ཟེར་ག་འདྲ་རེད། སངས་རྒྱས་བཅོམ་ལྡན་འདས་ཧ་གོ་ཡོད་ཨ། སངས་རྒྱས་བཅོམ་ལྡན་འདས་དེ་ག་འདྲས་བྱས་ནས་ཨ་ནི་སངས་རྒྱས་པ་རེད། ད་ལྟ་ག་འདྲས་ཡོད་རེད། དེ་ཚོ་སྐོར་ལ་སློབ་སྦྱོང་བྱེད་ཡ་ཅིག་ཡོད་རེད་བ། འོ་དེ་ལ་ནང་དོན་རིག་པ་ལབ་རེད་ལོ། འོ་ཡ། ད་འདི་ག་རེ་ཡོད་རེད་ཟེར་ན་ང་ཚོ་ནང་དོན་རིག་པ་ནང་ལ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཚོ་སངས་རྒྱས་བཅོམ་ལྡན་འདས་སྐོར་ལ་ཏོག་ཙམ་ཧ་གོ་གི་ཡོད། སངས་རྒྱས་བཅོམ་ལྡན་འདས། ཧ་གོ་མེད། ང་ཚོ་ལོ་2500་གོང་ལ་རེད། ད་སྤྱིར་བཏང་བཤད་སྟངས་འདྲ་མི་རེད། ལོ་2500་གོང་ལ་རྒྱ་གར་ནང་ལོགས་ལ་འཁྲུངས་པ་རེད་བ། སངས་རྒྱས་བཅོམ་ལྡན་འདས། ཨ་ནི་རྒྱ་གར་ནང་ལ་འཁྲུངས་ནས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ད་ཨ་ནི་རྒྱ་གར་རྡོ་རྗེ་གདན་ལ་ང་ཚོ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་གནས་རེད་ལབ་ཀྱི་འདུག་བ། རེད་མ་རེད། རེད། འོ་དེ་སངས་རྒྱས་ཙ་ནས་ཨ་ནི་གདུལ་བྱ་ལ་ཆོས་མང་པོ་གསུངས་ནས་ཨ་ནི་ཚང་མས་ཀྱིས་ཆོས་དེ་བྱས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་བྱས་ནས་ད་ལྟ་འདི་ང་ཚོ་ཚང་མས་ཀྱིས་སངས་རྒྱས་ལ་རྩ་ཆེན་པོ་བརྩི་ཐུབ་ཡོད་ར། འོ་དེ་རེད་ལོ། ནང་དོན་རིག་པ་ད་འདི་ཁོང་གིས་གསུངས་བཞག་དེ་ཚོ་ང་ཚོ་སྦྱང་ཡ་དེ་ལ་ནང་དོན་རིག་པ་ལབ་ཀྱི་རེད་ར། ཨོ་ཁེ། ཧ་གོ་སོང་། ཧ་གོ་སོང་། ཨོ་ཡ། ད་དེ་ཡིན་དུས་ང་ཚོ་ནི་ཁྱེད་རང་ཚོ་དེ་ངས་དེ་དང་མཉམ་དུ་ངེད་ཀྱིས་དེ་ཅིག་དྲན་བཤད་ན་དྲན་སོང་། ད་སྒྲུང་ལབ་དགོས་རེད། ད་དེ་ད་དེ་ཆོས་སྐོར་ལ་དེ་འདྲས་བྱས་ཡོད་རེད། སྒྲུང་དེ་བྱས་དེ་ང་ཚོ་ཀློག་གི་ལོ་མཉམ་དུ། ཨོ་ཁེ། ཡ་ཡ། ཨོ་ཡ། ད་འདི་སྟོན་པའི་འཁྲུངས་སྐར་འདི་ཧ་གོ་གི་འདུག་ཨ། ཨོ་ཡ། ད་ཁྱེད་རང་སྟོན་པའི་འཁྲུངས་སྐར་ལབ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་དེ་རོ་རེད་མ་རེད། ད་འདི་ང་ཚོ་འདི་ཡོད་རེད། ད་བོད་པ་འདི་ལ་ཨ་ནི་ག་རེ་ཟེར་ན་ཀུན་དགའ་དང་མེ་ཏོག་གཞན་ང་ཚོ་ནམ་རྒྱུན་ནང་ཆོས་བྱེད་དུས་ཕ་མ་དེ་ཚོ་ག་རེ་བྱེད་ཀྱི་འདུག་སྟོན་པའི་འཁྲུངས་སྐར་རེད་ལ་ས་ག་ཟླ་བ་རེད། དུས་ཆེན་འདྲ་བོ་ཚེས་པ་15་འདྲ་བོ་དེ་འདྲ་ལྷ་ཁང་ནང་ལ་མཇལ་ཁ་འགྲོ་དེ་བྱེད་ཀྱི་འདུག་འདུག་མི་འདུག་འདུག་ཨོ་ཁེ། འོ་འདི་བྱེད་དགོས་རེད། ད་འདི་ནས་མ་འདི་ང་ཚོ་སྒྲུང་འདི་ཧ་གོ་གི་རེད་ལོ། ཨོ་ཡ། ད་དང་པོ་འདི་རེད། ད་དང་པོ་འདི་ནས་ད་གིན་འདི་ལ་ཡིན་པ། ཀུན་དགའ་དང་ག་ལ་ཡིན་པ། ཀུན་དགའ་དང་མེ་ཏོག་གཉིས་ལ་ཡིན་པ། ར། འདི། རེད། ཀུན་དགའ་བྱེད་ར། ཨ་ནི་ཐ་མ་མེ་ཏོག་བྱེད་ར། རེད། ཨོ་ཡ། ད་འདི་ཁྱེད་རང་ཚོ་ཡི་གེ་དེ་ཀློག་གིན་ཀློག་བྱེད་རོགས། ད་འདི་ས་ག་ཟླ་བ། ས་ག་ཟླ་བ་ཚེས་པ་15་ལ་ང་ས་ག་ཟླ་བ་ཚེས་པ་15་སྟོན་པ་སངས་རྒྱས་འཁྲུངས་པའི་ཉིན་མོ་བྱས། ཨ་ནི་དུས་ཆེན་ཁྱད་པར་ཅན་བརྩི་དགོས་རེད་ར། རེད། དེ་འདི་ག་རེ་བྱེད་ལབ་ན་ང་ཚོ་ནམ་རྒྱུན་ཁྱེད་རང་ཚོ་བོད་ཆས་གོན་མེད་ན་ཡང་དེ་ཉིན་མོ་དེ་ལ་བོད་ཆས་གོན། ཨ་ནི་ལྷ་ཁང་ནང་ལྷ་མཆོད་མཇལ་དེ་ཚོ་འགྲོ་གི་ཡོད་ཨ། འོ་དེ་ས་ག་ཟླ་བའི་ཚེས། ད་འདི་ཡི་གེ་དེ་ཀློག་གིན་ཀློག་ཤོད་ད་ལོ། ངས་ཀློག་གིན་ཁྱེད་རང་ཚོ་ཀློག་གིན་ཀློག་གིན་བྱས་ནས་ག་རེ་བྱེད་ལབ་ན་ཡི་གེ་ཀློག་གིན་ཀློག་གིན་ཡི་གེ་ཀློག་སྟངས་དེ་ཚོ་ཡང་ཡལ་གྱི་འགྲོ་ར་རེད་མ་རེད། རེད། འོ་ཡ། ས་ག་ཟླ་བའི་ཚེས་15འི་ཉིན་ཀུན་དགའ་དང་མེ་ཏོག་མཆོད་མཇལ་དུ་ཕྱིན་པ་རེད། རེད་བ། རེད། མཆོད་མཇལ་ཕྱིན་ལ་ད་ཁོ་གཉིས་མཆོད་མཇལ་ག་འགྲོ་གི་ར་རེད་མ་རེད། རེད། ཨོ་ཡ། ད་འདི་ནི་ག་རེ་རེད་ལབ་ན། ཉིན་མོ་དེ་ལབ་ན་ཧ་གོ་རོ། ཉིན་མོ་དེ་ལབ་ན་ཧ་གོ་ཡོད། ཧ་གོ་ཡོད། ཉིན་མོ་དེ་ལབ་ན་ག་ལབ་དགོས་རེད་ཟེར་ན་ཀུན་དགའ་དང་དེ་གཉིས་ས་ག་ཟླ་བའི་ཚེས་པ་15་ཉིན་མོ་དེ་ར། ས་ག་ཟླ་བའི་ཚེས་པ་15ཉིན་མོ་དེ་ག་རེ་བྱེད་ཀྱི་རེད་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་རེད། རེད་མ་རེད། རེད། ཨོ་ཡ་དེ་བྱས། ཨ་ནི། ད་དེ་ནས་དེའི་རྗེས་ལ་ག་རེ་རེད་ལ་སྟོན་པ་སངས་རྒྱས་བཅོམ་ལྡན་འཁྲུངས་སྐར་རེད་ལབ་ན་ཧ་གོ་ར། ང་ཚོ་ནམ་རྒྱུན་མི་བྱས་ན་སྐྱེས་སྐར་རེད་ལབ་འདུག་ཨ། ང་ཚོ་སྐྱེས་སྐར་རེད་ལབ། འོ་སངས་རྒྱས་བཅོམ་ལྡན་འདས་ལ་འཁྲུངས་སྐར་ལབ། འཁྲུངས་སྐར་ལབ་ན་སྐྱེས་སྐར་གྱི་ཞེ་ས་རེད་ལོ། ཞེ་ཚིག་ཨོ་ཡ་དེ་བྱས། ད་དེ་ནས་ཁོ་གཉིས་ག་རེ་བྱེད་ཀྱི་རེད་ལབ་ན། མེ་ཏོག་གི་ཚོང་ཁང་ནང་ལ་ཁ་བཏགས་མང་པོ་མཐོང་བ་རེད། རེད་མ་རེད། རེད། ཨོ་ཡ་འདི་དོན་དག་ཧ་གོ་ད། དོན་དག་ཚིག་དེ་ཚོ་དོན་དག་ཧ་མ་གོ་ན་ལབ་ཤོག་ལོ། ཡ། ཨོ་ཡ། ད་འདི་ནི། དེ་ནི་ག་རེ་རེད། ཀུན་དགའི་ཁ་བཏགས་གཉིས་གནང་རོགས་ལབ་པ་རེད། ད་དེ་གི་མེ་ཏོག་ཁ་བཏགས་མང་པོ་མཐོང་ནས་ཀུན་དགའ་དེ་སླེབས་ནས་ཁ་བཏགས་གཉིས་ཁྱེར་ཤོག་ལབ་ད་ར་ཁོ། ཨོ་ཡ་ད་དེ་རྗེས་ལ་ག་རེ་ལབ་འདུག་ཚངས་པས་ར། ཚངས་པས་དངུལ་ཁྱེར་ཤོག་ལབ་པ་རེད། རེད་མ་རེད། ཁོ་རང་གཉིས་ཁ་བཏགས་ཉོ་དགོས་ན་དངུལ་སྤྲད་དགོས་ར་ཁ་བཏགས་ལ་ར། ཨོ་ཡ་ཚངས་པས་དངུལ་ཁྱེར་ཤོག་ལབ་པ་རེད། ད་ཁོ་གཉིས་ག་རེ་ལབ་ས་རེད། པེ་ཤག་མེད། དངུལ་སྤྲད་ས་རེད་སྤྲད་ས་མ་རེད། སྤྲད་ཀྱི་མ་རེད། ཡ་ཡ་བསོད་ནམས་སྤྲད་ཀྱི་མ་རེད་ལབ་ས། ད་གཞན་པ་ཡ་གཞན་པ་སྤྲད་ས་རེད་སྤྲད་ས་མ་རེད། སྤྲད་ས་རེད། སྤྲད་ས་ར། རྣམ་རྒྱལ་ལྟར་ན་སྤྲད་ས་རེད་སྤྲད་ས་མ་རེད། སྤྲད་ས་མ་རེད། ཡ་ཡ་འདི་རྣམ་རྒྱལ་དགྲ་བོ་ལབ་ས་ད་ག་ལབ་འདུག་ད། ད་ཁོ་གཉིས་ག་ལབ་ས་འདི། ཀུན་དགའ་དང་མེ་ཏོག་གཉིས་ཀྱིས་དངུལ་ཁྱེར་རྒྱུ་བརྗེད་པ་རེད། རོ། ཁོ་གཉིས་དྲན་པ་བརྗེད་ད་དངུལ་ཁྱེར་ཡ་དྲན་པ་བརྗེད་ད་རེད་མ་རེད། རེད། ཨོ་ཡ་ད་དངུལ་ཁྱེར་ཡ་དྲན་པ་བརྗེད་ན་ཁོ་གཉིས་ཁ་བཏགས་མི་དགོས་ལབ་ཡིན་ས་ར། ད་ཅི་ལ་ག་ལབ་འདུག་ད་དེ། ད་ཁོ་གཉིས་ག་ལབ་འདུག་ང་གཉིས་ཀྱིས། དངུལ་ཁྱེར་རྒྱུ་བརྗེད་འདུག་ལབ་ར། ང་རང་གཉིས་དངུལ་ཁྱེར་ཡ་དྲན་པ་བརྗེད་ཤག་ལབ་ར། ཨོ་ཡ། ད་དེ་རྗེས་ལ་ག་རེ་བྱས་ཤག་ཚངས་པས་ལབ་ན་ཧ་གོ་ར། ར། ཚངས་པ་ལབ་ན་ཧ་གོ་ཡོད། ཚངས་པ། ཚངས་པ། ཚངས་པ་ལབ་ན་ཧ་གོ་ཡ། ཚ་ལ་ཚངས་པ། ཧ་གོ་ཡ། ཚངས་པ་ལབ་ན་འདི་མི་དེ་ར། ཚངས་རྒྱག་མཁན་དེ་ར། ཨོ་ཀེ། པ་ས་ཀྱ་པི་བྲིས་དུས་ག་ལ་ཚངས་པ་ཁོ་རང་གི་འདི་འདྲ་ཅིག་ལབ་དགོས་རེད་ལབ་དུས་པ་ས་ཀྱ་པི་བྲིས་ལོ། ཨོ་ཡ་ཚངས་པས་ག་རེ་ལབ་ལབ་ན། རིན་པ་རྗེས་སུ་སྤྲད་ན་འགྲིག་གི་རེད་ལབ་པ་རེད། ཧ་གོ་སོང་། རྗེས་མ་སྤྲད་ན་འགྲིག་གི་རེད་ལབ། རིན་པ་ལབ་ན་ཧ་གོ་ཡོད་ཨ། ཁ་བཏགས་ཀྱི་རིན་པ་དངུལ་དེ་ཁྱེད་རང་གཉིས་རྗེས་ལ་ཁུར་ན་འགྲིག་གི་རེད། ད་ལྟ་ཁ་བཏགས་ཁྱེར་འགྲོ་ན་འགྲིག་གི་རེད་ལབ་ར། ཨོ་ཀེ། ད་དེའི་རྗེས་ལ་ཁོ་གཉིས་ཁ་བཏགས་ཁྱེར་འགྲོ་གི་འདུག་ཨ། ཨ་ནི་ཚངས་པས་ག་རེ་ལབ་ཤག་ཁོ་གཉིས་ལ་ཁ་བཏགས་གསར་པ་རེ་རེ་སྤྲད། ད་ཁོ་གཉིས་ཁ་བཏགས་གསར་པ་གཅིག་གཅིག་སྤྲད་འདུག་ཨ། ཨོ་ཡ། ད་དེའི་རྗེས་ལ་ཁོ་གཉིས་ད་ཁ་བཏགས་དེ་ཁྱེར་ནས་ག་འགྲོ་ཡ་རེད། ཀུན་དགའ་དང་མེ་ཏོག་གཉིས་གཙུག་ལག་ཁང་དུ་ཕྱིན་པ་རེད། གཙུག་ལག་ཁང་ལབ་ན་ཧ་གོ་ཡོད། ཧ་གོ། ཨོ་ཡ། གཙུག་ལག་ཁང་ལབ་ན་བསྟན་འཛིན་རྣམ་རྒྱལ་ཧ་མ་གོ་ལ། བསོད་ནམས་དེ་ཧ་གོ་ཤག་ཡ། བསོད་ནམས་ཏག་ཏག་ཧ་གོ་གི་འདུག་ར། བསྟན་འཛིན་རྣམ་རྒྱལ་ལ་གཙུག་ལག་ཁང་ལབ་ན་ང་ཚོ་སངས་རྒྱས་བཅོམ་ལྡན་སྐུ་ཡོད་ས་འདྲ་བོ་དང་ལྷ་ཁང་འདྲ་བོ་ལྷ་ཁང་དེ་འདྲ་ཡོད་ར། ཊེམ་པལ། ཊེམ་པལ་དེ་ཚོ་ལ་ཨ་ནི་གཙུག་ལག་ཁང་ལབ་རེད་ལོ། ཨོ་ཡ། གཙུག་ལག་ཁང་ཕྱིན་ར། ད་ཁོ་གཉིས་གཙུག་ལག་ཁང་འགྲོ་ཚར་ནས་ག་རེ་མཆོད་མེ་དེ་འདྲ་སྤར་ཡོད་ར། གཙུག་ལག་ཁང་རེད་མ་རེད། དེ། རེད། རེད། ཨ་ནི་ཁོ་གཉིས་ཀྱིས་མཆོད་ཁང་ནང་ལ་མཆོད་མེ་མང་པོ་ཡོད་པ་མཐོང་། མཆོད་ཁང་ལབ་ན་ཧ་གོ་ཡོད་ཨ། ཧ་གོ་ཡོད། མཆོད་ཁང་མཆོད་མེ་སྤར་ས་ཁང་པ་དེ་རེད་བ། ད་དེའི་ནང་ལོགས་ལ་མཆོད་མེ་མང་པོ་ཡོད་པ་ཁོ་རང་གཉིས་མཐོང་འདུག་རེད་མ་རེད། རེད། ཨོ་ཡ། ད་དེ་ནས་ག་རེ་བྱས་ཤག་བམ་པའི་ནང་མེ་ཏོག་སྙིང་རྗེ་མོ་མང་པོ་མཐོང་བ་རེད། བམ་པ་ལབ་ན་འདི་ཤག་ར། དེ་ལ་བམ་པ་ལབ་དོ་རེད་མ་རེད། རེད། འདི་ནང་ལོགས་ལ་ག་རེ་ཡོད་རེད། མེ་ཏོག་མང་པོ་ཡོད་པ་མཐོང་གི་འདུག་མེ་ཏོག་རེད་མ་རེད། རེད། ཨོ་ཀེ། ཡ་ཡ། ཨ་ནི་དེ་རྗེས་ལ་ག་རེ་ལབ། ཁོང་གཉིས་ཀྱིས་ སྟོན་པའི་སྐུ་ལ་ཕྱག་འཚལ་ནས་མཇལ་དར་ཕུལ། ད་སྟོན་པའི་སྐུ་དེ་དེ་ར་རེད་མ་རེད། རེད། འོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལོ་2500་གོང་ལ་རྒྱ་གར་རྡོ་རྗེ་གདན་ལ་དང་པོ་འཁྲུངས་ས་འདི་ཨ་ནི་ལུམ་བི་ནི་ར། ལུམ་བི་ནི་ལ་འཁྲུངས། ཨ་ནི་རྡོ་རྗེ་གདན་ལ་སངས་རྒྱས་ར། ཨོ་ཡ། དེ་སངས་རྒྱས་དེ་ང་ཚོ་སངས་རྒྱས་ཀྱང་དང་པོ་ང་ཚོ་ནང་བཞིན་རེད། ད་དང་པོ་ང་ཚོ་ནང་བཞིན་གཅིག་པ་གཅིག་རྐྱང་གཅིག་ཁོང་སློབ་སྦྱོང་བྱས། ཆོས་ཉམས་ལེན་བྱས། དེ་ནས་ག་ལེ་ག་ལེ་ཡར་རྒྱས་འགྲོ་ནས་སངས་རྒྱས་པ་ར། རེད་མ་རེད། རེད། ཨོ་ཁེ། འདི་བྱས། ད་དེ་ནས་མི་ཚང་མ་གི་འདི་བྱེད་ཀྱི་འདུག་ཕྱག་འཚལ་ནས་མཇལ་དར་ཕུལ་བ་བྱེད་རོ། མཇལ་དར་ལབ་ན་ཧ་གོ་ཡོད། མཇལ་དར་ལབ་ན་ཁ་བཏགས་རེད་ལ། ཁ་བཏགས་ཀྱི་ཞེ་ས་དེ་ལ་མཇལ་དར་ལབ་ཀྱི་རེད་ལོ། ཨོ་ཡ། ད་དེ་ནས་དེ་གཅིག་ལ་ཁ་གཉིས་ག་རེ་བྱེད་ཀྱི་འདུག་ཁག་གཉིས་ཀྱིས་སྐྱབས་འགྲོ་འདོན་གིན་སྨོན་ལམ་བཏབ་ནས་ཕྱི་ལ་ཐོན། སྐྱབས་འགྲོ་འདོན་ཤེས་ཀྱི་ཡ། ཁྱེད་གཉིས་ད་སྐྱབས་འགྲོ་འདོན་དང་རེད་མ་རེད། སྐྱབས་འགྲོ་འདོན། ཨ་ནི་ཁོ་རང་གཉིས་ཀྱིས་སྨོན་ལམ་ཡང་བརྒྱབ་ཕྱི་ལོགས་མར་ཐོན་གྱི་འདུག་རེད་མ་རེད། ཁྱེད་རང་ཚོ་སྐྱབས་འགྲོ་འདོན་ཤེས་ཀྱི་ཡོད། ཤེས་ཀྱི་ཡོད་དམ་མེད། ཤེས་ཀྱི་ཡོད། ཞོགས་པ་ལངས་སངས་རྒྱས་ཆོས་དང་དེ་རྣམ་རྒྱལ་ཤེས་ཀྱི་མེད། ལ། དེ་རྣམ་རྒྱལ་ཤེས་ཀྱི་མེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ལ་ཤེས་ཀྱི་ཡོད། ཤེས་ཀྱི་ཡོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ནས་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཚང་མས་ཤེས་ཀྱི་ཡོད། ཨོ་ཁེ། འོ་འདི་ལ་ག་ལབ་ཀྱི་རེད། འདི་ལ་སྐྱབས་འགྲོ་ལབ་ཀྱི་རེད་ལོ། འོ་འདི་དེ་འདོན་དེ་ལ་སྐྱབས་འགྲོ་འདོན་པ་བྱེད། ཨ་ནི་སྨོན་ལམ་དེ་ལ་སོ་སོ་ཡང་ག་རེ་འདྲ་མི་འདྲ་འདོན་ཡང་ད་གིན་ང་ཚོ་འདོན་ཡ་དེ་ཡང་སྨོན་ལམ་རེད། གཞན་པ་ཡང་སོ་སོ་སྨོན་ལམ་ག་རེ་འདོན་ན་ཡང་དེ་སྨོན་ལམ་ཆགས་དགོས་ར། རེད་མ་རེད། རེད། རེད། ཨོ་ཁེ། དེ་རེད། ད་དེ་ནས་ཁ་ནི་ག་རེ་བྱེད་ཀྱི་འདུག་དེ་རྗེས་ལ། དེ་རྗེས་ལ་ཁོ་རང་གཉིས། རྗེས་སུ་ཁོ་གཉིས་ཀྱིས་ཚོང་པ་ལ་དངུལ་སྤྲད་ནས་ཐུགས་རྗེ་ཆེ་ཞུས་པ་རེད། རེད་མ་རེད། རེད། རེད། ད་ཁོ་གཉིས་ད་གིན་ཁ་བཏགས་ཉོ་དངུལ་ཁྱེར་ཡ་དྲན་པ་ཅིག་དེ་རྗེས་ལ་ཡང་དངུལ་ཨ་ནི་སྤྲད་ག་མ་འགྲོ་བར་ཁོ་གཉིས་སྤྲད་དོ། རེད་མ་རེད། རེད། འོ་དེ་རེད། ད་ཡང་མི་ཡག་པོ་མེད་འཇོག་བྱས་ན་ག་རེ་བྱེད་ཀྱི་རེད། ད་ཅི་ནས་དྲན་པ་ཅི་སང་ལ་འབད་སྒོར་མོ་མ་སྤྲད་པ་བྱས་ནས་ཡང་འདི་བྱེད་ཀྱི་རེད། ཨ་ནི་འདི་བྱས་ནས་མི་ཡག་པོ་ཡོད་ཙང་ཁོ་གཉིས་མར་སྤྲད། ཁ་བཏགས་དེ་ཡར་ལེན། དེ་ནང་བཞིན་སྒོར་མོ་དེ་རིན་པ་ཕར་སྤྲད། འོ་དེ་བྱེད་ཀྱི་འདུག་ཨ། འོ་ཡ། འདི་ནང་བཞིན་ད་སོ་སོ་མི་ཚེ་ནང་ལོགས་ལ་ཡག་པོ་བྱེད་ཡ་ལ་མང་པོ་ཁྱེད་རང་ཚོ་ཡིན་ན་ཡང་ད་རང་བྱེད་ཡོད་ལོ། སྒོར་མོ་འདྲ་བོ་ཚོང་ཁང་ནང་འགྲོ་ཅ་ལག་ཉོས། སྒོར་མོ་དྲན་པ་ཅི་སང་ན་དྲན་པ་ཅི་སང་ངས་རྗེས་ལ་ཁྱེར་ཆོག་པ་བྱེད་ལབ་ནས་ཡང་ཁུ་ཤི་ལ་ད་ཁྱེར་ཕར་སྤྲད། རེད་མ་རེད། འོ་དེ་བྱས་ན་ང་ཚོ་ནམ་རྒྱུན་དེ་ལབ་ཀྱི་འདུག་ང་ཚོ་བོད་པ་དེ་གང་ས་ཕྱོགས་ག་དུས་ན་ཡང་མི་ཡ་རབས་མི་བཟང་པོ་རེད་དེ་གསུང་གི་ཡོད་རེད་བ། འོ་དེ་ཚོ་སེམས་ཉག་ལོ། ཡ། ཨོ་ཁེ། ཡ་ཡ། ད་སྒྲུང་འདི་དེ་རེད། སྒྲུང་འདི་ག་རེ་སྐོར་ཡིན་པ་ཁྱེད་རང་ཚོ་ཧ་གོ་སོང་། ཧ་གོ་སོང་། ཨ་ཡ། ས་ག་ཟླ་བའི་ཚེས་པ་15་ཉིན་འདི་ག་རེ་ཤག་ས་ག་ཟླ་བའི་ཚེས་པ་15་ཉིན་ག་རེ་ཤག་སྟོན་པའི་འཁྲུངས་སྐར། སྟོན་པའི་འཁྲུངས་སྐར་རེད་དོ། སྟོན་པའི་འཁྲུངས་སྐར་ཡིན་ཙང་ང་ཚོ་དུས་ཆེན་ཁྱད་པར་ཅན་རེད་དེ། དུས་ཆེན་ལ་དེ་ཉིན་མོ་དེ་ལ་ང་ཚོ་མཆོད་པ་འགྲོ་ཕོ་ལྷ་ཁང་ནང་འགྲོ་དེ་འདྲ་བྱས་པ་ཡིན་ན་ག་རེ་བྱེད་ལབ་ན་དགེ་བ་མང་པོ་བསགས་ཀྱི་རེད་ལབ་དགོས་རེད་ར། ཨོ་ཡ། དེ་བྱས་ནས། ཨ་ནི་འདི་བྱེད་ར། ད་ཁྱེད་རང་ཡག་པོ་ཧ་གོ་སོང་ཡ། ད་ཨ་ནི་ངས་འདི་ད་གིན་ལབ་ཡ་ཅིག་ཡོད་ཨ། ཨ་ནི་ག་རེ་ར་ད་འདི་རིག་གནས་ང་ཚོ་ཡན་ལག་ལྔ་ཟེར་འདྲ་བོ་དང་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ལབ་ཡ་འདྲ་བོ་བཞག་ཡིན་པ། ཨ་ནི་བཞི་དེ་ལ་ངས་ཕྱོགས་བཞི་ནམ་དུས་བཞི་ལ་དེ་ཚོ་བཞག་ཡིན་པ། ཨོ་དེ་ཚོ་ཚང་མ་རྗེས་མ་ཏག་ཏག་བཞག་ཡ་འཇུ་བྱེད་ལོ། ཨའུ་སང་། ཨོ་ཡ། ཨ་ནི།